ཡ་ཤ་རི་གདོང་རྒྱུད་གཅིག་གི་འུར་དགོན་ད་ཡོངས་ལ་ཨ་ནི་ཕྱི་རོ་བདེ་ལགས། བཀྲ་ཤིས་བདེ་ལགས། ཨ་ནི་འདི་ལ་1959་ལོ་འདི་ང་ཚོ་བོད་རང་བཙན་ཤོར་ནས་གི་དེའི་ཉིན་མོ་སྡུག་ཅག་དེ་རེད་ཤག་དེ་གོ་ན་བྲིས་ཤག་འདི་1959་ལོ་བྲིས་འདུག་ཡ་དེ་ནས་ད་ལྟ་ང་ཚོ་དེ་ལ་ཆུ་ཚོད་5་དང་སྐར་མ་ཕྱི་རོ་རེད། ཨི་ཝི་ནིང་ཆུ་ཚོད་5་དང་སྐར་མ་50་ཐམ་པ་རེད། ད་ལྟ་དེ་པུ་ལི་སི་ད་ལྟ་དེ་གི་ས་ཆ་འདི་ཨ་ནི་པུ་ལི་སི་རེད། ད་ཉེན་རྟོག་པ་ཨོ་པི་པི་ཚོ་རྒྱུ་རེད་འདི། འདི་ཨོ་པི་པི་རེད། པུ་ལི་སི་ཡོ། ཉེན་རྟོག་པ་ད་ལྟ་དེ་གི་ཁ་ན་ཌ་གི་ཨོན་ཊེ་རི་ཡོ་གི་ཨ་ནི་ཞིང་ཆེན་ཚོ་གི་ར་པྲོ་ཝིན་སི་ནང་ལོགས་གི་ད་ཉེན་རྟོག་པ་གི་ཨ་ནི་ཨོ་པི་པི་པུ་ལི་སི་རེད། ད་དེ་ནི་ཁོང་ཚོ་འདི་ལ་ད་འདི་དེ་གཅིག་སི་ད་འགྲོ་སོང་ར། ད་ལྟ་ཁོང་ཚོ་ལ་ང་ཨོ་ཕི་སི་ལ་ད་ལྟ་དེ་གི་བོར་ཤོར་ད་ལྟ་ང་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དགོས་ཡ་གི་ཨ་ནི་དེ་གི་ད་དགོས་པ་རྒྱུ་མཚན་དེ་ཚོ་ཚང་མ་ཨ་ནི་ད་ལྟ་བྲིས་བཞག་ཡོད། ད་ཅི་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ད་ལྟ་དེ་པུ་ལི་སི་གཅིག་ད་ཁོ་འགྲོ་སོང་ར། ཨ་ནི་ང་ལ་ཡིན་པ་ང་ད་ལྟ་ཁ་ན་ཌ་གི་ཝན་ཁུ་ཝར་ནས་ལས་ཡིན་ལ་ཡིན། འོ་དེ་ཅི་དུས་ཙམ་པ་ལ་ཨ་ནི་དེ་ལ་པུ་ལི་སི་ད་ལྟ་གཅིག་སི་ད་འགྲོ་སོང་ར། ངས་ཁོ་ལ་ང་དེ་འདྲ་ཅིག་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་བསྐོར་ནས་འགྲོ་གི་ཡོད་ལ་ཡིན། འོ་དེ་འདྲ་བྱེད་དུས་ཙམ་པ་ལ་ནི་ད་ང་ས་ཆ་གང་སླེབས་པ་ཡིན་ན་ནི་ང་དེ་དུས་ཙམ་པ་ལ་ད་ལྟ་དེ་གི་ང་ད་ལྟ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་གི་ཨ་ནི་ཡིག་ཆ་དེ་ཚོ་ཚང་མ་ངས་ད་ལྟ་དེ་སྤྲད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི། འོ་དེར་ད་ནོ་ཤག་ག་ད་ལྟ་ང་སླེབས་ས་འདི་ནས་ད་འདི་པ་ལོག་ལ་ཀེ་ད་ཀི་ལོ་མི་ཊར་102-3་སུ་ཕར་ཅིག་བརྒལ་ཚར་ཡིན། དེ་བྱེད་དུས་ཙམ་པ་ལ་ད་ཨ་ནི་ངའི་ཉེན་རྟོག་པ་དེ་ཚོ་ལ་ད་ང་ཁ་ན་ཌ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཚོ་ད་ཚང་མ་ད་དེ་ཡོད་རེད། ད་ནོ་ཞིག་དེ་ལ་དེ་ཇོན་ཧྥི་རི་ཊི་བེཊ་ཟེར་འདུག་ཨ་ནི་དེ་འོག་ལ་འདུག www.freetibet.organize འདུག་ཨ་ནི་དེ་ལ་www.savetibet.organize ད་འདི་བཙན་བྱོལ་བོད་གཞུང་གི་རེད། ང་ཚོ་གི་ཡོ། འོ་དེ་ཚོ་རེད། ཨ་ནི་གལ་སྲིད་བོད་པ་དེ་ཚོ་དེ་སྐོར་མང་པོ་ཤེས་དགོས་ན་ཨ་ནི་འདི་འདྲ་ཅིག་ཡོད་རེད་ལབ་བཞག་ཡོད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་དེ་ཉེན་རྟོག་པ་དེ་ཚོ་ལ་དེ་གཅིག་སི་ད་འགྲོ་སོང་ར། ཁོ་བི་ཟི་འདྲ་ཡིན་ས་རེད། འགྲོ་སོང་། ཨ་ནི་གཞན་པ་དེ་ཚོ་ལ་ཨ་ནི་དེ་ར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 ེ་ཨ་ནི་དེ་ཅི་ན་གར་ཤ་ཡིན་ན་ཁོང་ཚོ་ལྟ་ཡིན་པ་ར། པུ་ལི་སི་དེ་ཚོ་ད་ཁ་ན་ཌ་གི་ད་གཞུང་གི་ལས་བྱེད་པ་ར། དེ་ཅི་དེ་ཉེན་རྟོག་པ། འོ་དེ་བྱེད་དུས་ཙམ་པ་ལ་ད་འདི་གི་ས་ཆ་འདི་ད་འདི་ཊེན་སི་ཁ་ན་ཌ་ཧའི་ཝེ་17་འདི་17་མ་བོ་རེད། དེ་ནས་ད་ལྟ་འདི་གི་ས་ཆ་གྲོང་གསེབ་འདི་མིང་ལ་ག་རེ་ཟེར་ཨེ་སི་པེ་ནོ་ལ་འདྲ་ཅིག་རེད་ཤག་འོ་དེ་འདྲ་རེད་ཤག་དེ་བྱེད་དུས་ཙམ་པ་ལ་ནི་ང་འདི་གི་ད་དེ་རིང་ནས་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་རྐང་འཁོར་འཁོར་ནས་ད་ཉི་མ་ད་ཟླ་བ་གཉིས་སུ་ལེན་ཚར་རེད། འོ་ཟླ་བ་གཉིས་སུ་ལེན་ཚར་རེད། འདི་ལ་ད་ལྟ་རང་ང་འདི་ལ་འབྱོར་ཡིན་ཅོ་རིན་པོ། ད་ནོ་ཤག་ག་ཆུ་ཚོད་ག་དེ་རེད། ད་ནོ་ཤག་ག་ཆུ་ཚོད་7་པ་ལ་ཡར་ལེན་ཡིན། 7་དང་ཕྱེད་ཀ་ནས་ཨ་ནི་འདི་ནས་མར་སར་ཡང་ཚིག་ཇ་འཐུང་ས་ཟེར་ནས་ཀོ་ཧྥི་གཅིག་འཐུང་ཁ་ལག་གཅིག་ཟ། ཨ་ནི་ལམ་ཁ་ལ་ད་ནོ་ཤག་ག་འདི་ནས་སར་ལེན་ཧའི་ཝེ་དང་རྐྱང་རྐྱང་རེ་ལེན་ཡིན་པ། ཨ་ནི་ད་ལྟ་རང་ཆུ་ཚོད་5་དང་ཨི་ཝི་ནིང་ཆུ་ཚོད་5་དང་སྐར་མ་40་ཐམ་པ་ལ་འདི་ལ་འབྱོར་སོང་། ད་ལྟ་འདི་གི་ས་ཆ་འདི་ད་ག་རང་རེད། ཨེ་སི་ཀ་རེ་རེད། ཨེ་སི་པེ་ནོ་ལ་ཟེར་གི་འདུག་རྒྱུ་དེ་རེད་ཤག་དེ་བྱེད་དུས་ཙམ་པ་འདི་ལ་ད་ཁ་ན་ཌ་གི་ད་ཁ་ན་ཌ་གཞུང་གི་ཉེན་རྟོག་པ་རེད། ས་གནས་ས་གནས་གི་ཉེན་རྟོག་པ་ད་ཨོན་ཊེ་རི་ཡོ་ནང་ལ་ཨོ་པི་པི་ད་ཉེན་རྟོག་པ་དེ་འདྲ་ར། ད་འོ་དེ་འདྲ་བྱེད་དུས་ཙམ་པ་ལ་ད་ཁོ་རང་ཚོ་ལ་ང་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཚོ་ཚང་མ་གི་ཐོག་ནས་ནི་འགྲེལ་བཤད་རྒྱག་གི་ཡོད། ཨ་ནི་ལམ་ཁ་ལ་ཨ་ནི་ད་ལམ་ཁ་ལ་ཧོ་ཊེལ་ལ་བསྡད་ཀྱི་ཡོད་རེད། མགྲོན་ཁང་ལ་བསྡད་ཀྱི་ཡོད་རེད། དེ་ནས་ད་ཅིག་ཟ་ཁང་ལ་ཁ་ལག་ཟ་ཡ་རེད། ལམ་ཁ་ལ་མི་དེ་འདྲ་ཐུག་ན་ཁ་ཤས་ནས་སུ་ར་ཡང་སྐད་ཆ་འདྲི་གི་འདུག་ཊིམ་ཧོ་ཊེལ་དེ་འདྲ་ནང་། ཨོ་ཁྱོད་གང་འགྲོ་ཡ། བྷའི་ཀི་དེ་ཁྱོད་རང་རེད་ལབ་གི་འདུག་དེ་ང་རེད་ལབ་ཡིན། ཨོ་ཁྱོད་དེ་ཨ་ནི་དེ་ག་རེད་ད། འདི་ག་རེ་རེད་ལབ་གི་འདུག་འདི་འདུག་ཨ་ནི་འོ་འདི་ད་ང་ཚོ་གི་ད་ངའི་རྒྱལ་ཁབ་གི་རེད་ལབ་ཡིན། འདི་ང་ཚོ་གི་བོད་རྒྱལ་ཁབ་གི་རེད། ད་བྱེད་དུས་ཙམ་པ་ལ་འདི་གི་ཨ་ནི་འདི་གི་ཆེད་དུ་ཨ་ནི་བོད་ནང་ལོགས་ལ་ད་1950་ད་49་ནས་ནི་འདི་འདྲ་བྱས་ནས་རྒྱ་ནག་དམར་ཤོག་གཞུང་གིས་དེ་བྱས་ནས་ང་ཚོ་བོད་དུ་ཕར་ཁྲིམས་འགལ་གི་ཐོག་བཙན་འཛུལ་བྱས་ནས་ཨ་ནི་59་ལོ་དེ་བྱས་བོད་རང་བཙན་དེ་འདྲ་བྱས་ནས་རྒྱ་ནག་གི་བཙན་འཛུལ་བྱས་ནས་ཨ་ནི་དེ་འདྲ་བྱས་ང་ཚོ་བོད་རང་བཙན་དེ་འདྲ་བྱས་ཤོར་སོང་རེད་ལབ་ཡིན། འོ་དེ་བྱེད་དུས་ཙམ་པ་ལ་འདིའི་རྒྱལ་ཁབ་འདིའི་ཆེད་དུ་ཨ་ནི་བོད་མི་ས་ཡ་མང་པོ་དཔེ་ད་ཚེ་སྲོག་བཏང་ཡོད་རེད་ལབ་ཡིན། འོ་དེ་བྱེད་དུས་ཙམ་པ་ལ་ད་དཔེ་འདྲ་བོ་བཞག་ན་ཁྱོད་རང་ཚོ་གི་འདི་ཧ་གོ་གི་མེད་ན་འདི་ང་བོད་རྒྱལ་ཁབ་གི་ད་རེད་ལབ་ཡིན། ཨ་ནི་འདིའི་ཆེད་དུ་མྱི་ཁྲི་ཕྲག་མང་པོ་དཔེ་ད་འབུམ་མང་པོ་ཟིག་གི་དཔེ་ད་འདིའི་ཆེད་དུ་ཕྱིན་ཚར་རེད་ལབ་ཡིན། ང་ཚོ་གི་བོད་གི་མི་རབས་རྒན་པ་དེ་ཚོ་གི་ད་དེ་བྱེད་དུས་ཙམ་པ་ལ་ད་ང་བོད་པ་ཟིག་ཡིན། ཨ་ནི་ད་སྐྱེས་ས་བོད་གི་ནང་ལོགས་ཡིན། ད་གི་ད་ལྟ་བསྡད་ས་འདི་ཁ་ན་ཌ་ཁྱོད་གི་འདི་མོ་རྒྱལ་ཁབ་ཚད་དང་ལྡན་པ་ན་བསྡད་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ངས་འདི་ད་འདི་ཧྥི་ལེག་གི་འདི་དང་བོད་མི་ས་ཡ་བདུན་གི་ཆེད་དུ་ང་འདི་བྱས་ན་ཁ་ན་ཌ་རྒྱལ་ཡོངས་ལ་འདི་བྱས་ན་ཨ་ནི་ ག་ལབ་དགོས་རེད། རྐང་འཁོར་གི་བའི་སི་ཀལ་འདི་འདྲ་ཅིག་འགྲོ་གི་ཡོད་ལབ་ཡིན། ད་འདི་འདྲ་གི་ཊི་བེ་ཊི་ཨི་ཤུ་གི་ཆེད་དུ་ང་འདི་འདྲ་ཅིག་འགྲོ་གི་ཡོད་ལབ་ཡིན་པ། ཁོ་རང་ཚོ་ལ་ནི་ཁོ་རང་ཚོ་གི་ནི་དཔེ་ཡག་པོ་འདུག་ཁ་ཤས་ནི་ཐུགས་རྗེ་ཆེ་ལབ་གི་འདུག་དེ་འདྲ་ཅིག་ན་བོད་གི་གནས་སྟངས་དེ་འདྲ་བཤད་ད་བཤད་ད་ཁོང་ཚོ་གི་ཧ་གོ་མ་སོང་ལབ་གི་འདུག་ར། འོ་དེ་འདྲ་ཅིག་རེད། ནི་དེ་འདྲ་ཅིག་རེད། ནི་ངས་ཁོ་རང་ཚོ་ལ་ནི་ད་འགྲེལ་བཤད་དཔེ་བཞག་ན་ད་ལྟ་ཁྱེད་རང་ཚོ་ད་དེ་འདི་ལ་ཁ་ན་ཌ་རྒྱལ་ཡོངས་ཀྱི་ད་པུ་ལི་སི་རེད། ཉེན་རྟོག་པ་ཨོ་པི་པི་རེད། ད་འདི་རེད། ང་ཚོ་ལ་ཁ་ཤས་ད་མ་ཁ་ལས་ལྟ་གི་ར་ཁ་ཤས་ལས་ན་ཨ་ནི་འདི་གོང་ས་མཆོག་རེད། ད་རང་འདི་ཁྱེད་རང་ཚོ་ད་མོ་ཊ་འདི་ཁྲོམ་ཁྲོམ་མོ་ཊ་བཞི་འདི་ལ་སྒྲིག་བྱ་ཡོད་རེད། འདི་ད་ཁ་ན་ཌ་གི་རྒྱལ་ཡོངས་ཀྱི་ད་འདི་ས་ཆ་འདི་ཚོ་དྲང་མོ་བཤད་ན་ང་ཚོ་གི་བཙན་བྱོལ་བོད་གཞུང་འདི་ཚོ་ད་ལས་རྒྱུ་མ་རེད་བསམ་གི་འདུག་ལས་འགུལ་འདི་འདྲ་བྱས་ན་ག་རེ་ཟེར་ན་འདི་ཁ་ན་ཌ་གཞུང་དང་འབྲེལ་བ་ཡོད་ར། དེ་གི་ཁ་ན་ཌ་གཞུང་གི་ལས་བྱེད་པ་ཚང་མ་གི་ང་ཚོ་བོད་གི་གནས་སྟངས་ཧ་གོ་གི་མ་ར། དྲང་མོ་བཤད་ན། འོ་དེ་དེ་བྱེད་དུས་ཙམ་པ་ལ་གལ་སྲིད་ཁོང་ཚོ་མེད་པ་ཡིན་ན་ངའི་ཡིག་ཆ་འདི་གི་ཨ་ནི་ནང་ལ་རྒྱལ་ཁབ་དང་བོད་མི་ས་ཡ་དྲུག་གི་བདེ་སྡུག་འདི་འདི་ནང་ལ་བྲིས་བཞག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་འདྲ་བྱས་ན་ང་ཚོ་གི་བོད་པ་སུ་ཡིན་པ་ཅན་ནི་ཨ་ནི་ང་ཚོ་གི་ལས་འགུལ་རབ་དང་རིམ་པ་འདི་འདྲ་ཅིག་སྤེལ་དགོས་ཀྱི་རེད་བསམ་གི་འདུག་འོ་དེ་འདྲ་ཟིག་ཆེད་དུ་ཨ་ནི་མི་མང་པོ་ལ་ཐུག་གི་འདུག་ཨ་ནི་ལས་འགུལ་འདི་འདྲ་རྒྱ་ཆེན་པོ་སྤེལ་ན་དཔེ་མི་སྲིད་གི་དབྱིན་ཇི་དེ་ཚོ་དཔེ་དགའ་བོ་རྒྱག་གི་འདུག་ཨ་ནི་ཁོ་རང་ཚོ་དཔེ་དགའ་བོ་རྒྱག་འདུག་ང་སར་ཡང་སྐད་ཆ་འདྲི་གི་འདུག་ཨོ་འདི་ག་འདྲ་འདུག་ཁྱོད་སེ་ཀར་ཐོག་ནས་གང་འགྲོ་གི་ཡིན། ཨོ་གང་ནས་ལས་ཡིན། དེ་འདྲ་ཅིག་སྐད་ཆ་འདྲི་གི་འདུག་ག་རེ་གི་ཆེད་དུ་འགྲོ་གི་ཡོད་ལབ་གི་འདུག་ཁ་ཤས་གི་ཨ་ནི་ང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདི་འདྲ་ཅིག་ནི་ང་དཀའ་ལས་རྒྱབ་ནས་འགྲོ་གི་ཡོད། ད་ང་ཝན་ཁུ་ཝར་འདི་ཅིག་ལས་ཡིན། ད་ཟླ་བ་གཉིས་འགྲོ་ཚར་ཡིན་ལབ་ཡིན། ད་ཅི་དུས་ད་ང་ད་ལྟ་འདི་ཕར་ལ་སླེབས་བསྡད་ཡོད་ལབ་ཡིན། ད་ཀི་ལོ་མི་ཊར་ཀི་ལོ་མི་ཊར་འདྲ་བོ་ཡིན་ན་ཀི་ལོ་མི་ཊར་ད་4600 700ཙམ་བརྒལ་ཚར་རེད། འོ་འདི་འདྲ་ཅིག་རེད། ཨ་ནི་དེ་རིང་ཉི་མ་གང་ཙམ་འགྲོ་བསྡད་ཡིན། ཇོ་རིན་པོ་ཉི་མ་གང་ཙམ་འགྲོ་བསྡད་ཡིན། ད་ཅིག་གཟུགས་པོ་འདི་ཚོ་ད་ག་རེ་ཟེར་ན་རྔུལ་ཆུ་འདྲ་རྒྱུག་གི་འདུག་གཟུགས་པོའི་ནང་ལོགས་ལ་ད་ཅིག་ཉི་མ་གང་ཙམ་ཤུགས་རྒྱབ་བསྡད་ར། རི་འདྲ་བོ་དེ་འདྲ་མཚམས་མཚམས་དཔེ་མང་པོ་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ད་ཨོ་དེ་འདྲ་རེད། ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་དགོས་ན་ད་ཤུགས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཐོག་ནས་དཀའ་ལས་མ་བརྒྱབ་ན་ཤུགས་ཁག་པོ་རེད། ཨོ་དེ་འདྲ་ཅིག་རེད། ཡ་ཨ་ནི་ད་ག་རང་ཡིན། ཨ་ནི་ང་བདེ་མོ་འཚམ་པོ་ཡིན། དོ་ནི་དགོང་དག་བདེ་ལ་བདེ་ཡིན། ཨ་ནི་སང་ཉིན་འདི་ནས་མར་ཀི་ལོ་མི་ཊར་60་འདྲ་སུ་མི་འདུག་ཨ་ནི་སང་ཉིན་ང་འདི་ནས་མར་ཕར་འགྲོ་ཡ་ཡིན། ག་རེ་ཟེར་ན་རེད། སང་ཉིན་སི་ཊི་ཆེན་པོ་རེད། སེ་བྷི་རེ་ཟེར་རྒྱུ་ཅིག་འདུག་ཨ་ནི་དེ་ལ་ཀི་ལོ་མི་ཊར་ད་60་འདྲ་སུ་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་སང་ཉིན་སི་ཊི་དཔེ་མི་སྲིད་ཆེན་པོ་ཅིག་ལ་སླེབས་གི་འདུག་དེ་ལ་ཨ་ནི་སེ་བྷི་རེ་སེ་བྷི་རེ་ཅིག་ཟེར་གི་འདུག་ཨ་ནི་དེ་ལ་ཀི་ལོ་མི་ཊར་60་འདུག་སང་ཉིན་ཆུ་ཚོད་3་གི་ལམ་ཁ་ཆུ་ཚོད་3་གི་བརྒལ་བཞག་གི་རེད། ཀི་ལོ་མི་ཊར་60། འོ་དེ་འདྲ་རེད། དེ་ནི་ད་སང་ཉིན་དེ་དེ་ཨ་ནི་དེ་རྗེས་ལ་ནི་ད་ཁྲོ་རོང་འགྲོ་ཕར་ར། ད་ཀི་ལོ་མི་ཊར་འདི་ནས་ཤེས་ད་ཡོད་རྒྱུ་མ་རེད། 500་ཅིག་ཡོད་རྒྱུ་རེད། 600། འོ་དེ་འདྲ་རེད། ཨ་ནི་བདེ་མོ་འཚམ་པོ་ཡིན། ཨ་ནི་ངའི་ངོ་དེབ་དེ་གང་མང་མང་ཤེར་རིང་བྱ་རོགས་གནང་། ཨ་ནི་རྒྱབ་སྐྱོར་བྱ་རོགས་བྱེད། ཨ་ནི་ངའི་ངོ་དེབ་འདི་གང་ཐུབ་ཐུབ་གི་ཨ་ནི་ཁྱོད་རང་ཚོ་གི་འཇིགས་སྐུལ་དང་ཨ་ནི་དེ་ལ་ཧ་གི་བྱ་རོགས་བྱེད། ཨ་ནི་please share my Facebook as much as you can. དེ་འདྲ་བྱས་པ་ཡིན་ན་ང་ཚོ་གི་བོད་ཀྱི་བདེ་སྡུག་འདི་ངས་བཙན་བྱོལ་ལུང་པ་གི་སྤྱི་ཚོགས་གི་ཅིག་སྤྱི་ཚོགས་དཀྲུག་ཡ་དེ་འདྲ་བྱེད་གོ་མ་རེད། ད་ངས་བོད་མི་ས་ཡ་དྲུག་གི་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་བདེ་སྡུག་དེ་བཤད་གི་ཡོད་རེད་མ་གཏོགས་ང་བཙན་བྱོལ་ལུང་པ་གི་སྐད་ཡིག་དེ་འདྲ་སྐད་ཆ་བཤད་གོ་མ་རེད། ད་དེ་ཁྱོད་རང་ཚོ་གི་ཧ་གོ་དགོས་ཡ་རེད། ཁ་ཤས་གི་ཧ་གོ་གི་མི་འདུག་འོ་དེ་བྱེད་དུས་ཙམ་པ་ལ་ངས་ད་ལྟ་འགྲོ་དགོས་ཡ་འདི་རྒྱལ་ཁབ་དང་མི་རིགས་ད་དམིགས་བསལ་གི་བོད་ནང་ལོགས་གི་བོད་མི་ས་ཡ་དྲུག་ཡིན་ན་རེད། ས་ཡ་བདུན་དེའི་ཆེད་དུ་ང་འགྲོ་གི་ཡོད་རེད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ངས་དེ་གི་མི་ལུས་རིན་པོ་ཆེ་དེ་ངས་རྒྱལ་སྤྱིའི་མི་མང་དང་ཁ་ན་ཌ་གི་མི་མང་དེ་ཚོ་ལ་ངས་གོ་རྟོགས་སྤེལ་གི་ཡོད་རེད། ད་ང་ཚོའི་བོད་པ་དེ་དུས་རབས་21་ནང་བོད་མི་བོད་ནང་ལོགས་གི་ད་བོད་ཕྱི་ནང་གཉིས་བོད་མི་170་ཐམ་པ་ཨ་ནི་བོད་བསྟན་པ་ཆབ་སྲིད་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདི་འདྲ་བྱས་ན་ཨ་ནི་self immolation ཅིག་རེད་ལབ་ན་གི་ངས་ས་ཆ་ཁུག་ཀྱོག་དང་ཁུག་ཀྱོག་འདི་འདྲ་ལ་ཡང་ན་ངས་ངོ་སྤྲོད་བྱ་གི་ཡོད་རེད། ད་བོད་ཀྱི་བདེ་སྡུག་དེ་ངས་ངོ་སྤྲོད་བྱ་གི་ཡོད་རེད་མ་གཏོགས་ངས་ད་ག་སེ་ཨ་མདོ་ཟིག་གི་ཆེད་དུ་ང་ཕྱི་རྒྱལ་ལ་ཁ་ན་ཌ་གི་ལུང་པ་འགྲོ་གི་ཡོད་མ་རེད། ད་ང་ཁམས་པ་ཟིག་གི་ཆེད་དུ་ང་དེ་གི་ས་ཆ་ཁུག་ཀྱོག་འདི་འདྲ་རྒྱུག་བསྡད་ཡོད་མ་རེད། ད་དེ་ཁྱོད་རང་ཚོ་ཧ་གོ་དགོས་རེད་ད། ད་ཁྱོད་རང་ཚོ་ལ་ལར་རྒྱ་མི་རིགས་ཀྱི་འདི་འདྲ་ཡོད་པ་ཡིན་ན་ང་ཚོ་གི་དངོས་གནས་དྲང་གནས་གི་ཉི་མ་རེ་རེ་ལ་དཀའ་ལས་རྒྱོབ། བོད་རྒྱལ་ཁབ་དང་མི་རིགས་ཀྱི་རྒྱལ་བ་རིན་པོ་ཆེ་དང་ཡིད་བཞིན་ནོར་བུ་ཡིད་ཆེས་བྱ་བ་ནང་བཞིན་གི་དཔེ་ད་དངོས་གནས་དྲང་གནས་འདི་འདྲ་དཀའ་ལས་རྒྱག་དགོས་རེད་མོ། ད་ག་སེ་ཅིག་བཙན་བྱོལ་ལུང་པ་གི་ནང་སྐད་ཡིག་རྐྱང་རྐྱང་ར་ཡར་མར་ར་རྒྱ་མི་དགོས་ཡ་རང་ཅིག་བསྡད་ན་ཇོ་བོ་རིན་པོ་ཆེ་རང་ཚོ་ཆུ་ཚོད་འཕྲོ་བརླག་འགྲོ་རེད་ད། མི་ལུས་རིན་པོ་ཆེ་བོད་པ་ཟིག་སྐྱེ་བ་ལེན་རེ་འཕྲོ་བརླག་འགྲོ་རེད་ད། ཉི་མ་རེ་རེ་སེ་ཀན་རེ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 ་ཁྱོད་རང་ཚོ་གིས་དེ་འདྲ་བྱས་པ་ཡིན་ན་མི་ལུས་རིན་པོ་ཆེ་འཕྲོ་བརླག་གཏོང་གི་རེད་ད། བོད་པ་ཟིག་སྐྱེ་བ་ལེན་ཆོག་མ་རེད་ད། ང་སྐད་ཆ་དྲང་མོ་བཤད་གི་ཡོད། ཡག་ཤོས་ཁྱོད་རང་ཚོ་གིས་བོད་རྒྱལ་ཁབ་དང་མི་རིགས་བོད་ནང་ལོགས་གི་བོད་མི་ས་ཡ་བདུན། ད་ག་ནང་བཞིན་གི་ང་རང་གི་པཱ་ལགས་མ་ལགས་ངའི་སྤུན་ཀྱག་ཕ་མ་གཅིག་གི་སྤུན་ཀྱག་ཚང་མ་བོད་གི་ནང་ལོགས་ལ་རྒྱ་མི་གི་མེ་མདའ་གི་འོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ད། ཇོ་བོ་རིན་པོ་ཡོད་རེད། དེ་ཚོ་ཚང་མ་རང་བློས་བཏང་ཆོག་ན་རྒྱལ་ཁབ་དང་མི་རིགས་ཀྱི་རང་བདེ་སྡུག་གི་ཆེད་དུ་རང་ཁ་ན་ཌ་རྒྱལ་ཡོངས་རེད། ད་ག་ནང་བཞིན་གི་རང་ད་ལྟ་པ་ལགས་ངའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ཚབ་ཁང་ལ་ངས་ལས་འགུལ་ད་སྤེལ་ན་ད་སྙིང་གི་སྒང་ཚད་བཞག་སྤེལ་བསྡད་ཡོད། ཇོ་བོ་རིན་པོ་ཡོད། ཁྱོད་རང་ཚོ་ཡིན་ན་ད་ག་རང་སྤེལ་དགོས་རེད་ད། ཁྱོད་རང་ཚོ་ཡིན་ན་འགན་ཆེན་པོ་ཡོད་རེད། ང་ཚོ་བོད་པ་ཟིག་ཡིན་པའི་ཆ་ནས་ཅིག་ས་ཆ་ཁུག་ཀྱོག་ལ་མ་བསྡད་རོགས་གནང་། ས་ཆ་ཁུག་ཀྱོག་ལ་བསྡད་བསྡད་ན་ཆོ་ཡོད་མ་རེད། སྐད་ཆ་ཆེན་པོ་ཆེན་པོ་བཤད་ས་ཆ་ཁུག་ཀྱོག་ལ་བསྡད་བསྡད་ན་ཆུ་ཚོད་འཕྲོ་བརླག་རེད། དངོས་གནས་མི་རིགས་ཀྱི་ལ་རྒྱ་ཡོད་ན་ཕྱི་ལོགས་གཏོང་དགོས་རེད་མ་གཏོགས་ད་ག་སེ་ས་ཆ་ཁུག་ཀྱོག་ཅིག་ནས་མ་ཎི་ཆུང་ཆུང་གཏོང་བསྡད་ན་ཡིན་གི་མ་རེད་ད། སྐད་ཆ་དྲང་མོ་བཤད་གི་ཡོད་ད། ཨ་ནི་ད་ག་རང་ཡིན། ཚེ་རིང་ལོ་བརྒྱ་དཔལ་རྒྱལ་ལོ།